ཡ་རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་རྣམ་པ་ཚོ་ལ་འགྲེལ་བཤད་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ང་རང་ཚོ་ཨ་ནི་སྤྱོད་འཇུག་ལེའུ་དང་པོ་གི་ཤོ་ལོ་ཀ་གཉིས་པ་དང་དེའི་ཐོག་ལ་ཚིག་རྐང་གཅིག་འོ་དེ་འདུག་སེ་བྱས་ནས་མར་འགྲེལ་བཤད་གོ་བདེ་པོ་དང་ཨ་ནི་སྟབས་བདེ་པོ་ཐོག་ནས་མར་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་ཨ་ནི་སྤྱོད་འཇུག་ལེའུ་དང་པོ་གི་ཤོ་ལོ་ཀ་གཉིས་པ་དེ་ག་རེ་ཆགས་བསྡད་ཀྱི་འདུག་ཞུས་པ་ཡིན་ན། ཇི་ལྟར་མཚན་མོ་མུན་ནག་སྤྲིན་རབ་ན། གློག་འགྱུ་སྐད་ཅིག་རང་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་སེར་སྣ་བློ་གྲོས་ཐེངས་འགའ་འབྱུང་། འོ་འདུག་སེ་བྱས་ནས་ཆགས་བསྡད་ཀྱི་འདུག་ཤོ་ལོ་ཀ་དང་པོ་དེ། ཨ་ནི་དེའི་ཐོག་ལ་ཚིག་རྐང་གཅིག་དེ་ག་རེ་ཆགས་བསྡད་ཀྱི་འདུག་ཞུས་པ་ཡིན་ན། དེ་ལྟས་དགེ་བ་ཉམ་ཆུང་ཉིད་ལ་བརྟག། འོ་འདུག་སེ་བྱས་ནས་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ད་དེ་འདྲའི་ཤོ་ལོ་ཀ་གཅིག་དང་ཚིག་རྐང་གཅིག་དེ་གི་དོན་དག་ཟེར་ན་མི་འདུག་ཨ་ནི་ཁོ་རང་གི་གོ་དོན་དེ་ག་རེ་རེད་ཟེར་ཞུས་པ་ཡིན་ན་མར་འགྲེལ་བཤད་བརྒྱབ་པ་ཡིན་ན། ཇི་ལྟར་མཚན་མོ་མུན་ནག་སྤྲིན་རབ་ན་ཟེར་ལབ་དུས་སྐབས་སུ་ལ། ད་དེའི་ནང་ལ་ང་རང་ཚོ་ཚིག་རྐང་དང་པོ་དེའི་ནང་ལ་ང་ཚོ་ངེས་པར་དུ་ཧ་གོ་དགོས་ཡ། ངེས་པར་དུ་ཤེས་དགོས་ཡ། ཨ་ནི་ཚིག་གཉིས་ཡོད་རེད། ཚིག་གཉིས། བྱས་ཙང་ཚིག་དང་པོ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཞུས་པ་ན་ཇི་ལྟར་ཟེར་བ་དེ་དོན་དག་ཧ་གོ་དགོས་ཀྱི་ཡོད་རེད། ཨ་ནི་ཚིག་གཉིས་པ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཞུས་པ་ན། སྤྲིན་རབ་ན་ཟེར་ལབ་དུས་སྐབས་སུ་ལ་ར་ཞུ་རུ་མ་ཡོད་རུ་མ་ཅིག་འདུག་འོ་དེའི་དོན་དག་དེ་ཧ་གོ་དགོས་ཀྱི་ཡོད་རེད། ད་ཇི་ལྟར་ཟེར་བ་དེ་གི་དོན་དག་དེ་ག་རེ་རེད་ཟེར་ཞུས་པ་ན། དཔེར་ན་ཟེར་ང་ཚོ་ཁ་སྐད་ནང་ལ་དཔེར་ན་ཟེར་བ་དེ་དང་ཨ་ནི་དོན་དག་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ཇི་ལྟར་ཟེར་བ་དེ་དང་དཔེར་ན་གཉིས་དོན་དག་གཅིག་པ་རེད། ར་ཞུ་རུ་མ་ཡོད་རུམ་ཟེར་བ་ཡོད་དོ། དེའི་དོན་དག་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། སྐབས་སུ་བབ་པ་ད་ལྟ་སྤྲིན་རབ་ན་ཟེར་ལབ་དུས་སྐབས་སུ་ལ། སྤྲིན་པའི་ནང་། སྤྲིན་པའི་གསེབ། སྤྲིན་པའི་དཀྱིལ། འོ་དེ་འདྲ་ཅིག་གོ་ན་འགྲིག་གི་ཡོད་རེད། ད་དེ་གཉིས་དེ་ཧ་གོ་བ་ཡིན་ན་ང་རང་ཚོ་འགྲེལ་བཤད་རྒྱག་ཤེས་ཡིན་ན་འགྲེལ་བཤད་རྒྱག་བདེ་པོ་ཡོད་རེད་ལ། ཨ་ནི་ཕར་ཕྱོགས་ཉན་ཤེས་ཡིན་ན་ཨ་ནི་གོ་བ་ལེན་ཡ་ལ་ལས་སླ་པོ་ཆགས་ཀྱི་ཡོད་རེད། བྱས་ཙང་ད་འགྲེལ་བཤད་ཆ་ཚང་ཅིག་མར་རྒྱག་པ་ཡིན་ན། ཇི་ལྟར་ཟེར་ལབ་དུས་སྐབས་སུ་ལ་དཔེར་ན། ཨ་ནི་མཚན་མོ་མུན་ནག་སྤྲིན་རབ་ན་ཟེར་ལབ་དུས་སྐབས་སུ་ལ། ཨ་ནི་མཚན་ནག་གོ་ཨ་ནི་ནག་ཁུང་ཆགས་པའི་སྐབས་དེར་ཨ་ནི་སྤྲིན་པའི་གསེབ་ནས་ཟེར་ན་མི་འདུག་སྤྲིན་པའི་ནང་ཟེར་ན་མི་འདུག་སྤྲིན་པའི་དཀྱིལ་ནས་ཟེར་ལབ་ཡོད་རེད། འོ་བྱས་ཙང་ད་ཚིག་རྐང་དང་པོ་དེ་གི་དོན་དག་འདྲ་བོ་དེ་དེ་མ་གཏོགས་ཡོད་མ་རེད། ད་ཚིག་རྐང་གཉིས་པ་དེ་གི་འགྲེལ་བཤད་རྒྱག་པ་ཡིན་ན། ཡང་ཚིག་རྐང་གཉིས་པ་འགྲེལ་བཤད་རྒྱག་དུས་སྐབས་སུ་ལ་ཡང་ཚིག་རྐང་གཉིས་པ་ནང་ལ་ང་ཚོ་ངེས་པར་དུ་ཧ་གོ་དགོས་ཡ་ཡང་ཚིག་གཅིག་ཡོད་རེད། ཚིག་གཅིག་དེ་ཧ་མ་གོ་བ་ཡིན་ན་ཡང་ཨ་ནི་ང་ཚོ་འགྲེལ་བཤད་རྒྱག་ཡ་དཀའ་ལས་ཁག་པོ་དང་ཨ་ནི་དོན་དག་གོ་བ་ལེན་ཡ་ལ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། ཚིག་རྐང་གཉིས་པ་དེ། གློག་འགྱུ་སྐད་ཅིག་རང་སྣང་སྟོན་པ་ལྟར། འོ་དེ་ཆགས་སོང་ང་། ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ནི། ད་དེ་ནང་ལ་ང་རང་ཚོ་ངེས་པར་དུ་ཧ་གོ་དགོས་ཡ་ཐ་སྙད་གཅིག་དེ་ག་རེ་ཆགས་དང་གློག་འགྱུ་ཟེར་བ་དེ་ངེས་པར་དུ་ཧ་གོ་དགོས་ཡོད་རེད། གློག་འགྱུ་ཟེར་བ་དེ་གི་དོན་དག་དེ་ག་རེ་རེད་ཟེར་ཞུས་པ་ཡིན་ན་གློག་འཁྱུག་པ། ད་དབྱིན་ཇི་སྐད་ལ་ཡིན་པ་ཡིན་ན་ལའིཊ་ནིང་། ནི་ང་རང་ཚོ་ཆར་པ་གཏོང་གྲབས་བྱེད་དུས་སྐབས་སུ་ལ་གློག་འཁྱུག་ཡ་ཅིག་ཡོད་རེད་བ། འོ་དེ་ལ་གློག་འགྱུ་ཟེར་ལབ་ཡོད་རེད། ད་གློག་འགྱུ་སྐད་ཅིག་ཟེར་དུས་སྐབས་སུ་ལ་དུས་ཚོད་ཧ་ཅང་ཐུང་ཐུང་། དུས་ཚོད་ཡུན་ཙམ་དུས་ཚོད་ཁྱུག་ཙམ་དེ་འདྲ་ཅིག་ལ་སྐད་ཅིག་ཟེར་ལབ་ཡོད་རེད། ཨ་ནི་རབ་སྣང་སྟོན་པ་ལྟར་ཟེར་ལབ་དུས་སྐབས་སུ་ལ་རབ་ཟེར་བ་དེ་ཧ་ཅང་གི་གསལ་པོ་ཤིན་ཏུ་གསལ་པོ། ཨ་ནི་སྣང་བ་ཟེར་ན་ཕྱི་རོལ་གྱི་གཟུགས་ཀྱི་སྣང་བ། དེ་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད། སྟོན་པ་ལྟར་ཟེར་དུས་སྐབས་སུ་ལ་ཧ་ཅང་གི་གསལ་པོ་ཧ་ཅང་གི་ཤིན་ཏུ་གསལ་པོ། ཨ་ནི་ཕྱི་རོལ་གཟུགས་ཀྱི་སྣང་བ། སྟོན་པ་ལྟར་ཟེར་ན་ང་རང་ཚོ་མིག་མདུན་ལ་ཨ་ནི་མཐོང་བ་ལྟར་སྟོན་པ་ལྟར། ལྟར་ཟེར་ལབ་དུས་སྐབས་སུ་ལ་དཔེ་དེ་ལྟར་ཟེར་ནས་ལབ་ཀྱི་ཡོད་རེད། ད་དེ་ཚིག་རྐང་གཉིས་པ་དེ་གི་འགྲེལ་བཤད་ཕར་ཆ་ཚང་ཅིག་ཡག་པོ་ཅིག་གོ་བདེ་པོ་བྱས་ནས་བརྒྱབ་པ་ཡིན་ན། གློག་འཁྱུག་པའི་དབང་གིས་དུས་ཚོད་ཧ་ཅང་གི་ཐུང་ཐུང་། དུས་ཚོད་ཧ་ཅང་གི་ཐུང་ཐུང་ཟེར་ན་མི་འདུག་དུས་ཚོད་ཁྱུག་ཙམ་དུས་ཚོད་ཡུན་ཙམ་གཅིག་གི་ནང་ལོགས་ལ། ཤིན་ཏུ་གསལ་བའི་རབ་ཏུ་གསལ་བའི་ཕྱི་རོལ་གཟུགས་ཀྱི་སྣང་བ་ང་རང་ཚོ་མིག་འདི་ལ་སྟོན་པ། སྟོན་པ་ལྟར་ཟེར་དུས་སྐབས་སུ་ལ་སྟོན་པའི་དཔེ་དེ་ལྟར་ལབ་ཡོད་རེད། དཔེ་དེ་ལྟར་ཟེར་ལབ་ཡོད་རེད། ད་ཚིག་རྐང་དང་པོ་དང་གཉིས་པ་གཉིས་དེ་མར་སྦྲེལ་གྱིས་འགྲེལ་བཤད་བརྒྱབ་པ་ཡིན་ན། ཇི་ལྟར་མཚན་མོ་མུན་ནག་སྤྲིན་རབ་ན་ཟེར་ལབ་དུས་སྐབས་སུ་ལ་དཔེར་ན་མཚན་ནག་གོ་ཨ་ནི་ནག་ཁུང་ཆགས་པའི་སྐབས་སུ་ཨ་ནི་སྤྲིན་པའི་གསེབ་ནས་ཨ་ནི་གློག་འགྱུ་སྐད་ཅིག་རང་སྣང་སྟོན་པ་ལྟར་ཟེར་ན་གློག་འཁྱུག་པའི་དབང་གིས། དུས་ཚོད་ཧ་ཅང་གི་ཐུང་ཐུང་ཟེར་ན་མི་འདུག་དུས་ཚོད་ཁྱུག་ཙམ་དུས་ཚོད་ཡུན་ཙམ་གཅིག་གི་ནང་ལ་རབ་ཏུ་གསལ་བའི་ཕྱི་རོལ་གཟུགས་ཀྱི་སྣང་བ་ང་རང་ཚོ་མིག་འདི་ལ་བསྟན་པ་ལྟར་བསྟན་པ་དཔེ་དེ་ལྟར་ཟེར་ལབ་ཡོད། དེའི་དོན་དག་ཚིག་རྐང་དང་པོ་དང་གཉིས་པ་གཉིས་ཀྱི་དོན་དག་དེ་མར་ཞུ་བ་ཡིན་ན། ད་ཚིག་རྐང་དང་པོ་དང་གཉིས་པ་གཉིས་ཀྱིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། དཔེ་རེད། དཔེ། དཔེ་བསྟན་པ། དཔེ་བསྟན་གྱི་ཡོད་རེད། བྱས་ཙང་ལྟར་ལབ་དགོས་ཟེར་ལ་དཔེ་དེ་ལྟར་ཟེར་ལབ་ཡོད་རེད། ད་དེ་དཔེ་རེད། ད་ཚིག་རྐང་གསུམ་པ་དང་བཞི་པ་གཉིས་ཀྱི་འགྲེལ་བཤད་བརྒྱབ་པ་ཡིན་ན། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན་ཟེར་ལབ་དགོས་ཟེར་ན། ཡང་དེ་ནང་ངེས་པར་དུ་ཧ་གོ་དགོས་ཡ་ང་ཚོ་ཐ་སྙད་གཉིས་ཡོད་རེད། ཐ་སྙད་གཉིས། ཐ་སྙད་དང་པོ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། མཐུ་ཟེར་མའོ་ཐ་ཞབས་ཀྱུ་ཐུ་ཟེར་བ་ཅིག་འདུག་བ། དེ་དང་གཅིག་དེ། ཨ་ནི་བརྒྱ་ལམ་ན་ཟེར་བ་དེ། དེ་གཉིས་ངེས་པར་དུ་ཧ་གོ་དགོས། དེ་གཉིས་ཧ་གོ་སོང་བ་ཡིན་ན་ང་ཚོ་ལས་སླ་པོ་ཆགས་ཡོད་རེད། མཐུ་ཟེར་དུས་སྐབས་སུ་ལ་ཨ་ནི་ནུས་པ་ལ་གོ་འགྲིག་གི་ཡོད་རེད། དེ་ཡང་ནུས་པ་དེ་ཡང་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད་ཟེར་ན། སངས་རྒྱས་ཀྱི་བྱིན་རླབས་ཀྱི་ནུས་པ། འོ་དེ་འདྲ་ཅིག་གོ་དགོས་ཀྱི་ཡོད་རེད། ད་བརྒྱ་ལམ་ན་ཟེར་དུས་སྐབས་སུ་ལ་ཁ་ཤས་ག་རེ་ལ་འགྲེལ་བཤད་རྒྱག་གི་འདུག་ཟེར་ན། ང་རང་ཚོ་འགྲོ་ས་གི་ལམ་ཁ་རྒྱ་ལམ་ཡོད་རེད་བ། དེ་ལ་འགྲེལ་བཤད་རྒྱག་གི་འདུག་དེ་ལ་འགྲེལ་བཤད་རྒྱག་པ་ཡིན་ན་ཁྱོན་ནས་འགྲིག་གི་ཡོད་མ་རེད། ད་སྐབས་སུ་བབ་པ་ད་ནི་རྒྱ་ལམ་ཟེར་བ་དེ་ག་འདྲ་ཅིག་གོ་དགོས་ཀྱི་ཡོད་རེད་ཟེར་ན། ཐེངས་རེ་ཙམ་ལན་རེ་ཙམ་དེ་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད། བྱས་ཙང་དེ་གཉིས་ངེས་པར་དུ་ཧ་གོ་དགོས་ཡོད་རེད། འོ་དེ་བྱས། ད་དེ་གི་མར་འགྲེལ་བཤད་བརྒྱབ་པ་ཡིན་ན། ཚིག་རྐང་གསུམ་པ་དེ་གི་འགྲེལ་བཤད་བརྒྱབ་པ་ཡིན་ན། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན་ཟེར་དུས་སྐབས་སུ་ལ། དཔེ་དེ་བཞིན་གང་ལ་གསུངས་པ་ནང་བཞིན། ཨ་ནི་སངས་རྒྱས་ཀྱི་བྱིན་རླབས་ཀྱི་ནུས་མཐུ་ཡིས། སངས་རྒྱས་ཀྱི་བྱིན་རླབས་ཀྱི་ནུས་མཐུ་ལ་བརྟེན་ནས། ཨ་ནི་ཐེངས་རེ་ཙམ། ལན་རེ་ཙམ། ཐེངས་མ་གཅིག་ཙམ། ཐེངས་མ་གཉིས་ཙམ་ལབ་ན་འགྲིག་གི་རེད། ད་ང་ཚོ་ཁ་སྐད་ལ་སྦྱར་བ་ཡིན་ན་ཐེངས་མ་གཅིག་ཙམ། ཐེངས་མ་གཉིས་ཙམ། ཨ་ནི་ཚིག་རྐང་བཞི་པ་དེ་འགྲེལ་བཤད་བརྒྱབ་པ་ཡིན་ན། འཇིག་རྟེན་སེར་སྣ་བློ་གྲོས་ཐེངས་འགའ་འབྱུང་ཟེར་ལབ་དུས་སྐབས་སུ་ལ། འཇིག་རྟེན་པ། འཇིག་རྟེན་ཟེར་ན་འཇིག་རྟེན་པ་ང་རང་ཚོ། འཇིག་རྟེན་པ་ང་རང་ཚོ་རྒྱུད་ལ་ཟེར། སེར་སྣ་ཟེར་དུས་སྐབས་སུ་ལ་དགེ་བ། བློ་གྲོས་ཟེར་ན་དགེ་བ་སྒྲུབ་ནུས་པའི་བློ་གྲོས་སམ་བསམ་བློ། ཨ་ནི་ཐེངས་འགའ་འབྱུང་ཟེར་ན་ཐེངས་མ་ཁ་ཤས་ཅིག་འབྱུང་གི་ཡོད་རེད། ཐེངས་མ་ཁ་ཤས་སྐྱེ་གི་ཡོད་རེད་ཟེར་ལབ་ཀྱི་ཡོད་རེད། ད་ཚིག་རྐང་གསུམ་པ་དང་བཞི་པ་གཉིས་འབྲེལ་བྱས་མར་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་དེ་བཞིན་ཟེར་དུས་སྐབས་སུ་ལ་དཔེ་དེ་བཞིན། ཨ་ནི་སངས་རྒྱས་ཀྱི་བྱིན་རླབས་ཀྱི་ནུས་མཐུ་ལ་བརྟེན་ནས། ཨ་ནི་ཐེངས་མ་གཅིག་ཙམ་ཐེངས་མ་གཉིས་ཙམ་འཇིག་རྟེན་པ་ང་རང་ཚོ་རྒྱུད་ལ་དགེ་བ་སྒྲུབ་སྙམ་པའི་གི་ཨ་ནི་བསམ་བློ་ཟེར་ན་མི་འདུག་ཨ་ནི་དེ་འདྲའི་གི་བློ་གྲོས་ཨ་ནི་ཐེངས་མ་ཁ་ཤས་ཅིག་འབྱུང་གི་ཡོད་རེད། སྐྱེ་གི་ཡོད་རེད་ཟེར་ནས་ཞུ་གི་ཡོད་རེད། འོ་དེ་བཞིན་ཆགས་ཡོད། ད་ཚིག་རྐང་གསུམ་པ་དང་བཞི་པ་གཉིས་དེ་དོན་དག་ཆགས་བསྡད་ཀྱི་ཡོད་རེད། ཚིག་རྐང་དང་པོ་དང་གཉིས་པ་གཉིས་དེ་དཔེ་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡོང་ཡོད་ཙང་དཔེ་དང་དོན་གཉིས་ཕར་འབྲེལ་བྱས་འགྲེལ་བཤད་བརྒྱབ་པ་ཡིན་ན། དཔེ་དོན་སྦྱར་བ་ཡིན་ན། ད་མཚན་ནག་གུང་ཨ་ནི་སྤྲིན་པའི་གསེབ་ནས་གློག་འཁྱུག་པ་དེ་སངས་རྒྱས་ཀྱི་བྱིན་རླབས་ཀྱི་ནུས་མཐུ་ལ། ནུས་མཐུ་ཉིད་དེ་དཔེ་རྒྱག་དགོས་ཡོད་རེད། ཨ་ནི་དེ་འདྲའི་གི་གློག་འཁྱུག་པའི་དབང་གིས་རབ་ཏུ་གསལ་བ། ཤིན་ཏུ་གསལ་བའི་ཕྱི་རོལ་གྱི་གཟུགས་ཀྱི་ནང་ང་རང་ཚོ་མིག་འདི་ལ་མཐོང་ཙམ་རིག་ཙམ་བྱས་ཡོད་རེད་བ། དེ་ང་རང་ཚོ་ག་བ་ལ་དཔེ་རྒྱག་དགོས་ཡོད་ཟེར་ན། སངས་རྒྱས་ཀྱི་ཨ་ནི་བྱིན་རླབས་ཀྱི་ནུས་མཐུ་ལ་བརྟེན་ནས་ང་རང་ཚོ་རྒྱུད་ལ། འཇིག་རྟེན་པ་ང་རང་ཚོ་རྒྱུད་ལ་ཨ་ནི་དགེ་བ་སྒྲུབ་དགོས་ཀྱི་འདུག་སྡིག་པ་སྒྲུབ་ཉན་གྱི་མི་འདུག་དགེ་བ་སྒྲུབ་དགོས་ཀྱི་འདུག་བསམ་པའི་ཨ་ནི་བློ་གྲོས་སམ་བསམ་བློ་སྐྱེས་པ་དེ་ལ། དེ་འདྲའི་གི་བསམ་བློ་སྐྱེས་པ་དེ་ལ་གོ་དགོས་ཡོད་རེད། དེ་ནི་དཔེ་དེ་རྒྱག་དགོས་རེད། ད་དོན་དག་རྡོག་རྡོག་ག་རེ་གསུང་གི་ཡོད་རེད་ཟེར་ཞུས་པ་ཡིན་ན། ང་རང་ཚོ་རྒྱུད་ལ་དེ་འདྲའི་གི་སངས་རྒྱས་ཀྱི་བྱིན་རླབས་ཀྱི་ནུས་མཐུ་ལ་བརྟེན་ནས་དགེ་བ་ཅིག་སྒྲུབ་དགོས་ཀྱི་འདུག་སྙམ་པའི་བློ་དེ། ཧ་ཅང་གི་དུས་ཚོད་ཐུང་ཐུང་ཅིག་མ་གཏོགས་ང་རང་ཚོ་སེམས་པ་ནང་གནས་ཀྱི་ཡོད་མ་རེད། བསྡད་ཀྱི་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད། དཔེ་འདི་ནང་བཞིན་རེད་ཟེར་ལབ་ཀྱི་ཡོད་རེད། ཁྱོད་རང་ང་རང་ཚོ་ནག་ཁུང་ཆགས་བསྡད་པའི་སྐབས་སུ་ལ་ནི་གློག་འཁྱུག་པའི་གློག་འཁྱུག་འོང་དུས་སྐབས་སུ་ལ་ང་རང་ཚོ་མིག་འདི་ལ་ཕྱི་རོལ་གྱི་གཟུགས་ཀྱི་སྣང་བ་དེ་ཚོ་གསལ་པོ་ཞེ་པོ་ཅིག་མཐོང་གི་འདུག་བ། མཐོང་ཙམ་གྱིས་ལམ་སང་། མཐོང་ཙམ་གྱིས་རིག་ཙམ་གྱིས་ནི་ལམ་སང་མེད་པ་ཆགས་འགྲོ་གི་འདུག་དེ་ནང་བཞིན་རེད་ཟེར་ལབ་ཀྱི་ཡོད་རེད། ང་རང་ཚོ་དགེ་བ་སྒྲུབ་དགོས་འདུག་སྙམ་པའི་བསམ་བློ་ཟེར་ན་མི་འདུག་སེམས་པ་དེ། དགེ་བ་སྒྲུབ་དགོས་འདུག་བསམ་ཡག་གི་དེ་འདྲ་ཅིག་སྐྱེ་གི་ཡོད་རེད་དེ། དེ་ཡུན་རིང་པོ་གནས་ཀྱི་མ་རེད། གློག་འཁྱུག་པའི་དབང་གིས་ང་རང་ཚོ་མིག་འདི་ལ་ཕྱི་རོལ་གཟུགས་ཀྱི་སྣང་བ་མཐོང་བ་ནང་བཞིན་ཅིག་རེད། ལམ་སང་མཐོང་ཙམ་གྱིས་ལམ་སང་མེད་པ་ཆགས་འགྲོ་ཡ་ཅིག་རེད། འོ་དེ་བཞིན་གསུངས་ཡོད་རེད། གལ་སྲིད་དེ་འདྲ་ཅིག་དགེ་བ་ཅིག་སངས་རྒྱས་ཀྱི་བྱིན་རླབས་ཀྱི་ནུས་མཐུ་ལ་བརྟེན་ནས་ང་རང་ཚོ་རྒྱུད་ལ་དགེ་བ་ཅིག་སྒྲུབ་དགོས་ཀྱི་འདུག་སྙམ་པའི་བསམ་བློ་ཅིག་སྐྱེས་པ་ཡིན་ན་ཡང་། ནི་སྦྱོར་བ་སྤུས་མ་དག་པ། དགེ་བ་སྒྲུབ་དགོས་འདུག་སྙམ་པའི་བསམ་བློ་ཅིག་ཡོད་རེད་བ། དེ་འདྲ་ཅིག་སྐྱེས་པ་ཡིན་ན་ཡང་ནི་སྦྱོར་བ་སྤུས་མ་དག་པ་ཟེར་ན་ཀུན་སློང་ཡག་པོ་མེད་པ། ཨ་ནི་དགེ་བ་སྒྲུབ་དང་སྒྲུབ་བཞིན་པའི་སྐབས་སུ་དངོས་གཞིའི་སྐབས་སུ་ལ་ཡང་དངོས་གཞི་སྤུས་མ་དག་པ། ཨ་ནི་མཇུག་སྐབས་སུ་ལ་ཡང་དགེ་བ་སྒྲུབ་ཚར་བའི་སྐབས་སུ་ལ་ཡང་ཨ་ནི་མཇུག་སྤུས་མ་དག་པ། སྤུས་མ་དག་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ཀུན་སློང་དགེ་བ་ཅིག་སྒྲུབ་དགོས་ཀྱི་འདུག་སྙམ་པའི་དེ་འདྲ་ཅིག་བསམ་བློ་ཅིག་སྐྱེས་དུས་སྐབས་སུ་ལ་ཀུན་སློང་ཅིག་སྐྱེས་དུས་སྐབས་སུ་ལ་ཡང་འཇིག་རྟེན་ཆོས་བརྒྱད་ཀྱིས་འདྲེས་བསྡད་རྒྱུ། ཨ་ནི་ག་རེ་ཟེར་ན། སྙིང་འདོད་ཁེ་འདོད་གྲགས་འདོད་ཀྱི་བསམ་བློ་ཡོད་བསྡད་རྒྱུ། འཇིག་རྟེན་ཆོས་བརྒྱད་དང་འདྲེས་བསྡད་རྒྱུ། འོ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ད་དངོས་གཞི་དགེ་བ་སྒྲུབ་པའི་སྐབས་སུ་ལ་ཡང་ཨ་ནི་འཇིག་རྟེན་ཆོས་བརྒྱད་དང་འདྲེས་བསྡད་རྒྱུ། ད་ག་ནང་བཞིན་གྱི་ཐ་མ་ཡང་བསྔོ་བ་ཡག་པོ་མེད་བསྡད་རྒྱུ། འཇིག་རྟེན་ཆོས་བརྒྱད་དང་འདྲེས་བསྡད་རྒྱུ་དེ་འདྲ་ཆགས་འགྲོ་གི་ཡོད་རེད། གསུངས་ཡོད་རེད། ད་དེ་ང་རང་ཚོ་ཉི་མ་གཅིག་གི་མི་ཚེ་གཅིག་གཏོང་གི་ནང་ལོགས་ལ་ནི་དགེ་བ་སྒྲུབ་དགོས་ཀྱི་འདུག་སྒྲུབ་དགོས་ཀྱི་འདུག་སྡིག་པ་སྤོང་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་ག་ཚོད་ཅིག་སླེབས་ཀྱི་འདུག་སོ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 ་བསམ་བློ་བཏང་བ་ཡིན་ན། སོ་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 ཞིབ་འཇུག་བྱས་པ་ཡིན་ན། བརྟག་དཔྱད་བྱས་པ་ཡིན་ན། ཧ་གོ་ཐུབ་ཡ་ཅིག་འོ་འདུག་སེ་བྱས་ནས་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་ད་ཚིག་རྐང་གཅིག་དེ་གི་དོན་དག་དེ་འོ་འདུག་སེ་བྱས་ནས་འགྲེལ་བཤད་མར་རྒྱག་གི་ཡོད་རེད། ཚིག་རྐང་དེའི་མཐའ་མ་དེ་ལ་ཚིག་རྐང་གཅིག་དེ། ཚིག་རྐང་གཅིག་དེ་ག་རེ་རེད། དེ་ལྟའི་དགེ་བ་ཉམ་ཆུང་ཉིད་ལ་བལྟ། དེ་འདྲ་ཡིན་པ་སོང་ཙང་ཟེར་ལབ་ཀྱི་ཡོད་རེད། ད་ང་རང་ཚོ་དགེ་བ་སྒྲུབ་དགོས་འདུག་སྙམ་པའི་བསམ་བློ་ཞིག་སྐྱེ་བ་ཡིན་ན་ཡང་དེ་སྤུས་མ་དག་པ་དེ་འདྲ་ཆགས་བསྡད་ཀྱི་ཡོང་བ་ཡིན་ཙང་དེ་འདྲ་ཡིན་པ་སོང་ཙང་ཟེར་ལབ་པ་རེད། དེ་ལྟའི་ཟེར་དུས་སྐབས་སུ་ལ་རྒྱུ་མཚན། དེ་ལྟའི། ཨ་ནི་དགེ་བ་ཉམ་ཆུང་ཟེར་དུས་སྐབས་སུ་ལ་དགེ་བ་ཉམ་ཆུང་ཆུང་དགེ་བ་ནུས་པ་མེད་བསྡད་རྒྱུ་དེ་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད། ཉིད་ཟེར་དུས་སྐབས་སུ་ལ་འབའ་ཞིག་ཁོ་ན། རྟག་ཟེར་དུས་སྐབས་སུ་ལ་རྟག་ཏུ་ག་དུས་ཡིན་ན། དེ་འདྲ་ཡིན་པ་སོང་ཙང་ཟེར་ད་འགྲེལ་བཤད་ཆ་ཚང་བརྒྱབ་པ་ཡིན་ན། དེ་ལྟའི་དགེ་བ་ཉམ་ཆུང་ཉིད་ལ་བལྟ་ཟེར་དུས་དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་ག་དུས་ཡིན་ན་ཡང་ཨ་ནི་དགེ་བ་ཉམ་ཆུང་ཆུང་དགེ་བ་ནུས་པ་མེད་བསྡད་རྒྱུ་འབའ་ཞིག་ལ་ཁོ་ན་ལ་བརྩོན་འགྲུས་བྱས་འདུག་སེ་བསྡད་ཀྱི་ཡོད་རེད་ལབ་པ་རེད། མི་དགེ་བ་ཅིག་སྒྲུབ་པ་ཡིན་ན། དཔེར་ན་མི་ཞིག་ལ་ཚིག་རྩུབ་པོ་ཅིག་བཤད་དགོས་ཡོད་ན། དང་པོ་བཤད་དགོས་ཀྱི་འདུག་བསམ་པའི་ཀུན་སློང་སྦྱོར་བ་སྤུས་དག་པོ། ཨ་ནི་གཉིས་པ་དངོས་གཞི་སྐབས་སུ་ལ་མི་དེ་ལ་ཚིག་རྩུབ་པོ་དངོས་སུ་བཤད་པ། དངོས་གཞི་སྤུས་དག་པོ། ད་ག་ནང་བཞིན་གྱི་ཨ་ནི་བཤད་ཚར་བའི་སྐབས་སུ་ལ་མི་དེ་གནོད་སོང་སྙམ་པའི་གི་ཨ་ནི་ཀུན་སློང་མ་ཟད་དགའ་བ་དང་སྤྲོ་བ་ཡོད་བསྡད་པ། དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་ནི་མི་དགེ་བ་ཅིག་སྒྲུབ་དུས་སྐབས་སུ་ལ་རྒྱུ་དངོས་རྒྱུ་གསུམ་ཆ་ཚང་ཅིག་ཡག་པོ་ཡོད་བསྡད་རྒྱུ་སྤུས་དག་པོ་ཡོད་བསྡད་རྒྱུ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། མི་དགེ་བ་ག་ཟེར་དགེ་བ་ཅིག་སྒྲུབ་དུས་སྐབས་སུ་ལ་དགེ་བ་དེ་ཡང་ལས་སླ་པོ་སྐྱེ་རོགས་བྱེད་ཀྱི་ཡོད་མ་རེད། དེ་སྐྱེ་བ་ལ་ཡིན་གཅིག་མིན་གཅིག་སངས་རྒྱས་ཀྱི་བྱིན་རླབས་ཀྱི་ནུས་མཐུ་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་རེད། དེ་སྐྱེས་པ་དེ་ཡང་ཡུན་རིང་པོ་གནས་ཀྱི་ཡོད་མ་རེད། ང་རང་ཚོ་གློག་འཁྱུག་པ་ནང་བཞིན་རེད། གློག་འཁྱུག་དུས་སྐབས་སུ་ལ་ཕྱི་རོལ་གཟུགས་ཀྱི་སྣང་བ་མིག་གི་མདུན་ལ་མཐོང་ཙམ་རིག་ཙམ་གྱིས་ལམ་སང་མེད་པ་ཆགས་འགྲོ་ཡི་དོ། འོ་དེ་ནང་བཞིན་རེད། དགེ་བ་དེ་སྒྲུབ་དགོས་ཀྱི་འདུག་སྙམ་པའི་བསམ་བློ་ཅིག་སྐྱེས་ཙམ་གྱིས་ལམ་སང་མེད་པ་ཆགས་འགྲོ་ཡི་རེད། གལ་སྲིད་སྐྱེས་པ་ཡིན་ན་ཡང་སྦྱོར་བ་སྤུས་མ་དག་པ། དངོས་གཞི་སྤུས་མ་དག་པ། མཇུག་སྤུས་མ་དག་པ། རྒྱུ་དངོས་རྒྱུ་གསུམ་ཆ་ཚང་སྤུས་མ་དག་པ་དེ་འདྲ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཟེར་ལབ་པ་རེད། དེ་ལྟའི་དགེ་བ་ཉམ་ཆུང་ཉིད་ལ་བལྟ། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་གིས་ཨ་ནི་ག་དུས་ཡིན་ན་ཡང་དགེ་བ་ཉམ་ཆུང་ཆུང་དགེ་བ་ནུས་པ་མེད་བསྡད་རྒྱུ་འབའ་ཞིག་ལ་ཨ་ནི་བརྩོན་འགྲུས་བྱས་བསྡད་ཀྱི་ཡོད་རེད། འོ་འདུག་བྱས་ནས་གསུང་གི་ཡོད་རེད། འོ་འདུག་བྱས་ནས་གསུང་གི་ཡོད་རེད། ད་ད་ལྟ་ང་རང་ཚོ་ཤོ་ལོ་ཀ་གཅིག་དང་ཚིག་རྐང་གཅིག་དེ་གི་དོན་དག་རྡོག་རྡོག་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ཞུས་པ་ཡིན་ན། ང་རང་ཚོ་རྒྱུད་ལ་ཡོད་པའི་དགེ་བ་སྒྲུབ་དགོས་ཀྱི་འདུག་སྙམ་པའི་བསམ་བློ་ཟེར་ན་མི་འདུག་དགེ་བའི་སེམས་དགེ་སེམས་དེ་སྤུས་དག་པོ་ག་ཚོད་ཅིག་ཡོད་མེད། དེ་ག་འདྲ་སེ་སྐྱེ་དགོས་ཀྱི་ཡོད་མེད། དེ་ཨ་ནི་ང་རང་ཚོ་དུས་ཚོད་ཡུན་རིང་ལ་ག་ཚོད་ཅིག་བསྡད་ཀྱི་ཡོད་མེད། དེའི་ཐོག་ལ། འོ། དེའི་ཐོག་ལ་ང་རང་ཚོ་གསུང་གི་ཡོད་རེད། ད་དགེ་བ་སྒྲུབ་རྒྱུ་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་ང་རང་ཚོ་ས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 ོ་བསམ་བློ་ཅིག་གཏོང་བ་ཡིན་ན། དཔེར་ན་ཉི་མ་གཅིག་གི་ནང་ལ་ཆུ་ཚོད་1་བསྡད་ཐུབ་ཀྱི་འདུག་ད་ག་ནང་བཞིན་ཆུ་ཚོད་1་ལ་ང་ཚོ་དགེ་བ་སྤུས་དག་པོ་ཅིག་བྱེད་ཐུབ་ཀྱི་འདུག་ཆུ་ཚོད་1་དཀའ་ལས་ཁག་པོ་ར། ཆུ་ཚོད་ཕྱེད་ཀ་སྤུས་དག་པོ་བྱེད་ཐུབ་ཀྱི་འདུག་ དེ་ཡང་དཀའ་ལས་ཁག་པོ་ར། ཆུ་ཚོད་ཕྱེད་ཀ་ཕར་བཞག་སྐར་མ་15་སྤུས་དག་པོ་བྱེད་ཐུབ་ཀྱི་འདུག་དེ་དཀའ་ལས་ཁག་པོ། ད་སྐར་མ་5་སྤུས་དག་པོ་ཅིག་བྱེད་ཐུབ་ཀྱི་འདུག་ཡ། བསམ་བློ་ཅིག་གཏོང་བ་ཡིན་ན། དེ་ཡང་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་དེ་གི་ང་རང་ཚོ་རྒྱུད་ལ་ཡོད་པའི་དགེ་བ་དེ་དགེ་བའི་སེམས་དེ་སྤུས་དག་ལས་ག་ཚོད་ཙམ་ཡིན་མིན། འོ་དེའི་ཐོག་ལ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་ཡོད་རེད། འོ་དུ་ཕྱིན་རེད། ད་ལྟ་དེ་གི་ཚིག་འགྲེལ་དེ། འོ་དུ་ཕྱིན་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ད་རྣམ་པ་ཚོ་ད་ལྟ་ངའི་སྤྱོད་འཇུག་ཆེན་མོ་ཤོ་ལོ་ཀ་ལེའུ་དང་པོ་གི་ཤོ་ལོ་ཀ་གཉིས་པ་དེ། གཉིས་པ་དང་ཨ་ནི་ཚིག་རྐང་གཅིག་འོ་དུ་ཕྱིན་ནས་འགྲེལ་བཤད་གང་ཐུབ་ཐུབ་བྱས་ནས་གོ་བདེ་པོ་དང་སྟབས་བདེ་པོ་བྱས་ནས་ཞུས་བཞག་ཡོད། དེ་འདྲ་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོ་ལམ་ཚང་མ་ལ་ཕན་ཐོགས་ཡོད་པའི་རེ་བ་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་ཡང་བསྐྱར་དུ་རྗེས་མ་བརྙན་ཐུང་ནང་ལ་བསྐྱར་དུ་མཇལ་ཡོང་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།